འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ཨ་མི་རི་ཀ་གི་ཆེས་གལ་གནད་ཆེ་བའི་གི་ཨི་རན་གྱི་གླིང་ཕྲན་འདི་འདྲ་ཅིག་གི་ཐོག་ལ་ད་དྲག་རྒོལ་ཞབས་ཏུ་བྱས་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་4པའི་གི་ཚེས་པ་7ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། གོང་ཞུས་ལྟར་ཨ་མི་རི་ཀ་དམག་དཔུང་གིས་ཨི་རན་གྱི་ཤིན་ཏུ་ནས་གལ་གནད་ཆེ་བའི་གི་གླིང་ཕྲན་དེ་འདྲ་ཅིག་ལ་ཞབས་ཏུ་ཁོ་རང་ཚོ་གིས་ད་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དེ་འདྲ་བྱས་པ་ཡིན་ན་ད། དེ་རིང་ད་དུས་ཚོད་མཐའ་མ་ཡིན་ཚུལ་འདྲ་ཅིག་བཤད་བསྡད་པའི་གི་གནས་ཚུལ་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་ཐོག་ནས་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་ད་རྣམ་པ་ཚོ་གིས་མཁྱེན་གི་ཡོད་ཀྱི་རེད། དེ་སྔོན་ཌོ་ནལ་ཊམ་ཕ་གིས། ད་ཆེས་མཐའ་མའི་གི་ཐ་ཚིག་དེ་འདྲ་ཡིན་ན་ཉི་མ་10སྤྲད་ནས་ཉི་མ་10དེ་འདྲ་ཡིན་ན། ཕྱི་ཟླ་4པའི་གི་ཚེས་པ་6ལ་རེད། དེ་ཡིན་ཙང་མ་ད་ཕྱི་ཟླ་4པའི་གི་ཚེས་པ་7དེ་རིང་རེད་ནས་དུས། འདི་ལས་ཁོ་གི་རྗེས་ལ་ཉི་མ་གཅིག་ཐོབ་པ་སྤྲད་ནས་གཟའ་ཟླ་བ་ལ་དྲག་རྒོལ་བྱེད་རྒྱུ་དེ་ཡིན་པ་ཡིན་ན་ཀྱང་གཟའ་མིག་དམར་ལ་ཕར་འགྱངས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་པ་རེད། དེ་ཡིན་ཙང་མ་གཟའ་མིག་དམར་གྱི་བཤད་སྲོལ་བྱས་པ་ཡིན་ན་ཤར་ཕྱོགས་ཀྱི་དུས་ཚོད་ཀྱི་ཐོག་ནས་ཆུ་ཚོད་དགོང་མོ་8པ་གི་སྔོན་ལ་ཨ་ནི་གཅིག་ཁོ་ཨི་རན་གྱི་གྲོས་མཐུན་བྱེད་རྒྱུ་དང་། ཡང་མིན་ན་ད་ཆུ་གླང་ཧོར་མུ་ཛི་ལོ་ཡ་འདི་སྒོ་ཕྱེ་རྒྱུ། འདི་མ་བྱས་པ་ཡིན་ན་དྲག་རྒོལ་ཆེན་པོ་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་དང་མཉམ་དུ་དེ་རིང་ད་ཕལ་ཆེར་ཁ་རྩང་ཕར་ནས་ཆགས་བསྡད་ཀྱི་ཡོད་ས་རེད། དེ་སྐོར་སུ་ལས་གནས་ཚུལ་སྤེལ་བ་ལ་ལྟ་བ་ཡིན་ན། ཌོ་ནལ་ཊམ་ཕ་གིས་ཞབས་ཏུ་སྤྱི་ཚོགས་ཀྱི་དྲ་རྒྱ་གི་ཐོག་ལས་ཆི་ཟེར་གི་རེད་གོ་ཅིག་གནས་ཚུལ་ཅིག་སྤེལ་ནས་དེ་ནང་ལོགས་ནས། ད་ཁོ་རང་གི་བཤད་རྒྱུ་དེ་ཨི་རན་གྱི་ད་སྲིད་པའི་དཔལ་ཡོན་གྱི་ད་འཕེལ་རིམ་ཟེར་ནས་དེ་འདྲ་ཅིག་ཡོད་ལེ་མ་རེད། ད་ཨི་རན་ཁོ་རང་ཚོ་གི་བཤད་པ་དེ་དེ་སྔོན་ཨ་མི་རི་ཀ་ལ་ཕར་སྐྱོན་བརྗོད་ཆེ་ཤོས་བྱས་བསྡད་པ་དེ། ཁོ་རང་ཚོ་གི་སྲིད་པའི་དཔལ་ཡོན་འདྲ་ཡིན་ན་ལོ་ངོ་6000ཟེར་གི་ཡོད་པ། ཨ་མི་རི་ཀ་ལ་ཡིན་ན་ལོ་ངོ་250ཙམ་མ་གཏོགས་མེད་པའི་གི་གང་ལྟར་དེ་འདྲ་བཤད་ནས་དུས་དེ། ཁོ་རང་ཚོ་ལ་ཨ་ནི་ཅིག་ལྟ་བུར་གཏོང་རྒྱུ་དང་གང་ཡང་ཐུབ་གི་མེད་ཚུལ་དེ་འདྲ་བཤད་ལེ་རེད། དེ་ཡིན་ཙང་མ་ཌོ་ནལ་ཊམ་ཕ་གིས་ནི་ཨི་རན་གྱི་ད་སྲིད་པའི་དཔལ་ཡོན། ད་དབྱིན་ཇིའི་ནང་ནས་ལབ་པ་ཡིན་ན་སི་ཝི་ལ་ཛེ་ཤན་ལབ་ཡ་འདི་བཤད་བསྡད་ཀྱི་མི་འདུག་དེ་ཡིན་ཙང་མ་ད་དེ་ཨ་ནི་ཅིག་ཡོངས་སུ་མེད་པ་བཟོ་ནས་དུས་ནམ་ཡང་ཕྱིར་ལོག་མི་ཐུབ་པའི་བཟོ་རྒྱུ་གི་དེ་ཁོ་རང་གི་ཐ་སྙད་ཅིག་བེད་སྤྱོད་བཏང་ཡོད་པ་དང་མཉམ་དུ། ཨི་རན་ནང་ལོགས་ལ་ཡོད་པའི་གི་ཟམ་པ་ཟམ་ཆེན་དེ་ཚོ་གི་རིགས་དེ་བཞིན་གི་དེ་ནི་གཙོ་བོ་བཤད་བསྡད་ཡ་དེ་སྣུམ་གི་ནུས་ཤུགས་ཀྱི་ལྟེ་གནས་ཟེར་གི་རེད་པ། སྣུམ་ཟེར་རྒྱུ་མི་འདུག་ནུས་ཤུགས་ཀྱི་ལྟེ་གནས་ད་དེ་ཚོ་ཚང་མ་མེད་པ་བཟོ་རྒྱུ། དེ་བཤད་བསྡད་ལེ་རེད། དེ་གཙོ་བོ་དེ་འདྲ་ཡིན་ན་ད། ད་རེས་ཀྱི་དྲག་རྒོལ་བྱེད་ས་གི་གླིང་ཕྲན་འདི་གི་ཐོག་ལ་ཡོད་བསྡད་པ་བཤད་བསྡད་ལེ་རེད། གླིང་ཕྲན་འདི་འདྲ་ཡིན་ན་ཡོངས་གྲགས་ཀྱི་ཐོག་ནས་ཁཱག་ཨ་ལན་ཌི་ལབ་ནས། དེ་རེད། དེ་ཡིན་ཙང་མ་ད་གླིང་ཕྲན་འདི་འདྲ་ཡིན་ན། ད་ཨི་རན་གྱི་ཅིག་བླ་སྲོག་ལྟ་བུ་ཡིན་པ་ཟེར་གི་རེད་པ། ཡོངས་གྲགས་ཀྱི་ཐོག་ནས་དབྱིན་ཇིའི་ནང་ལབ་པ་ཡིན་ན་ཕ། Crown Jewel ལབ་ནས་དེ་འདྲ་ཅིག་ལབ་གི་མི་འདུག་ད་ཁོ་རང་ཚོ་གི་ཅིག་བླ་སྲོག་གི་རྒྱབ་རྟེན། ལྷག་པར་དུ་དཔལ་འབྱོར་གྱི་ད་ཡོད་ན་མེད་ན་གི་ཅིག་དམིགས་བསལ་གྱི་གླིང་ཕྲན་ཅིག་ཆགས་བསྡད་ཡོད་པ་བཤད་སྲོལ་བྱས་པ་ཡིན་ན། དེ་ནི་ཁོ་རང་ཚོ་གི་སྣུམ་འདྲེན་ལེན་བྱེད་ཀྱི་ནི་བརྒྱ་ཆ་90ཙམ་ཡིན་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་ཀྱི་འདུག་བ། དེ་ཡིན་ཙང་མ་ད་གླིང་ཕྲན་འདི་གི་ཐོག་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་བཤད་དུ་ངས་ལབ་ཡ་དེ་རྒྱུ་མཚན་ཅི་རེད་ཟེར་ན། ཕྱི་ཟླ་3པའི་གི་ཟླ་བ་སྔོན་མ་དེ་གི་ཕྱི་ཟླ་3པའི་གི་ཚེས་པ་13ལ་ཨ་མི་རི་ཀ་གིས་འདི་གི་ཐོག་ལ་དྲག་རྒོལ་ཆེན་པོ་བྱས་པ་རེད། དེ་སྐོར་སུ་ལ་ཡིན་ན་ཁོ་རང་ཚོ་བཤད་སྲོལ་བྱས་པ་ཡིན་ན། དྲག་རྒོལ་བྱེད་རྒྱུ་དེ་ཨ་ནི་ད། ཕ་མི་མེ་མདའ་འདྲ་ཡིན་ན་རྒྱག་དགོས་ན་འབེན་ཡོད་རེད་བ། འབེན། ཊར་གེ་ཊི་ལབ་ཡ་འདི་འདྲ་ཡིན་ན་མི་འདྲ་བ་90ཙམ་ལ་བརྒྱབ་ཡིན་བཤད་གི་ཡོད་རེད། ད་དེ་སྐོར་སུ་ལས། གླིང་ཕྲན་འདི་གི་ཐོག་ལ་ཡོད་པའི་གི་ཨི་རན་གི་ད་དམག་གི་ལྟེ་གནས་ཕལ་ཆེར་ཡོངས་སུ་རྫོགས་པ་འདྲ་ཅིག་ཅིག་རྩ་གཏོར་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནའི་ཁོ་རང་ཚོ་གི་རྐང་བཙུགས་ནས་སྣུམ་གི་ལྟེ་གནས་དེ་ཚོ་ལ་དྲག་རྒོལ་བྱེད་རྒྱུ་དང་གནོད་གང་ཡང་ཤེས་མེད་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ལེ་དེ་རེད། དེ་ཡིན་ཙང་མ་ད་དེ་འདྲ་གི་ཁོ་རང་གཉིས་ཀྱི་ཛ་དྲག་གི་གནས་ཚུལ་ཌོ་ནལ་ཊམ་གི་མཐའ་མའི་གི་ཉེན་བརྡ་འདི་གི་འོག་ནས་དེ་དེ་རིང་ད་ཆི་ཟེར་གི་རེད། ཨི་རན་གི་གླིང་ཕྲན་གལ་ཆེན་འདི་གི་ཐོག་ལ་ཨ་མི་རི་ཀ་གིས་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་འདི་བཤད་མཁན་གཙོ་བོ་འདྲ་ཡིན་ན་ད་ལྟ་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དང་འདྲ་ཡིན་ན་གཙོ་བོ་གནས་ཚུལ་མཁོ་སྤྲོད་བྱེད་མཁན་དེ་འདྲ་ཡིན་ན་ཨ་མི་རི་ཀ་གི་ལས་བྱེད་དེ་འདྲ་ཅིག་ཡིན་པ་བཤད་གི་འདུག་ཡིན་པ་ཡིན་ན་མིང་དང་དམིགས་བསལ་གྱི་དེ་འདྲ་གི་གང་ཡང་གི་བཏོན་མི་འདུག་དེ་ཚོ་ལ་ཡང་གསང་བའི་གི་གནད་དོན་ཡོད་རྒྱུ་རེད་བ། ད་དེ་འདྲ་གི་བཤད་བྱ་དེ་ཡིན་ཙང་པ་ནི་ཁོ་རང་ཚོ་གི་དྲག་རྒོལ་དེ་འདྲ་ཅིག་ད་རེས་ཁཱག་གླིང་ཕྲན་གི་ཐོག་ལ་བྱས་ཡིན་ཟེར་ནས་དེ་འདྲ་ཅིག་བཤད་གི་འདུག་ཨ་ནི་ད་རེས་ཀྱི་བྱེད་རྒྱུ་དེ་འདྲ་ཡིན་ན་དམག་གི་ལྟེ་གནས་ད་ཕི་ནང་ལས་ཅི་ད་ཁོ་རང་ཚོ་གི་སྔོན་མ་བཤད་སྲོལ་བྱས་པ་ཡིན་ན་ད་ཕལ་ཆེར་ལྷག་མེད་ཚུལ་གྱི་རེད་དེ། ཡིན་པ་ཡིན་ནི་ད་ད་རེས་ཀྱི་དྲག་རྒོལ་འདི་ལ་ལྟ་བ་ཡིན་ན་ཨ་ནི་ཅི་ཡང་མིན་ན་ད་སྡིགས་ར་བསྐུལ་རྒྱུ་རྫིག་རྫིག་གཏོང་རྒྱུ། ཁོ་རང་ཚོ་གི་དྲག་རྒོལ་བྱེད་ཀྱི་ཡིན་ཟེར་བཤད་འདི་དེ་ཡིན་གྱི་རེད། ཡང་མིན་ན་ཕི་ནང་ད་སྔོན་མ་བཤད་རྒྱུ་ནང་བཞིན་གྱི་ཅིག་མ་ཐུབ་པ་དེ་དེ་མེད་པ་བཟོ་རྒྱུ་གི་ཆེད་དུ་རྒྱབ་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བསམ་བློ་གཏོང་ཆོག་རེད། དེ་ཡིན་དུས་ཙམ་པ་ད་དེ་འདྲ་གི་ཐོག་ནས་དྲག་རྒོལ་བྱས་ནས་ཨ་ནི་ད་ལྟ་ཨ་མི་རི་ཀ་གི་དེའི་ལས་བྱེད་དེ་གི་བཤད་སྲོལ་བྱས་པ་ཡིན་ན། ལས་བྱེད་ཟེར་ཡོང་དུས་ཙམ་པ་ཆེས་མཐོའི་གི་མི་སྣ་དེ་འདྲ་རེད་འདུག་ཙང་ཨ་མི་རི་ཀ་གི་ཕོ་བྲང་དཀར་པོ་དེ་ཚོ་ལ་ཡོད་ནི། དེ་འདྲ་གཅིག་གི་གནས་ཚུལ་མཁོ་སྤྲོད་བྱས་པ་བཤད་གི་འདུག་བ། དེ་ཡིན་ཙམ་པ་ད་རེས་ཡང་ཁོ་རང་ཚོ་གི་སྣུམ་གི་ལྟེ་གནས་དེ་ཚོ་ལ་དྲག་རྒོལ་བྱས་མེད་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ཡིན་པ་ཡིན་ན་དེ་དང་འབྲེལ་བའི་གི་ད་ལྟ་མེ་ཡར་ནིའུ་སི་ལབ་ཡ་དེ་འདྲ་གཅིག་གི་ཐོག་ལ་གནས་ཚུལ་སྤེལ་བ་ལ་བལྟས་པ་ཡིན་ན། ཨ་ནི་ཨི་རན་གི་ཐོག་ལ་དྲག་རྒོལ་བྱེད་རྒྱུ་དེ་ཨི་རན་གི་གླིང་ཕྲན་འདི་གི་ཐོག་ལ་ཨ་ནི་གཙོ་བོ་དེ་ཁོ་རང་ཚོ་གི་དམིགས་བསལ་གི་སྣུམ་གི་ལྟེ་གནས་དེ་འདྲ་ལ་དྲག་རྒོལ་བྱས་ཡོད་ཚུལ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་དེ་ཕྱོགས་གཅིག་ནས་བཤད་ན་ཡོང་སྲིད་པ་ཅིག་རྒྱུ་མཚན་དེ་ཨ་མི་རི་ཀ་གི་ད་ཉེན་བརྡ་མཐའ་མ་གཏོང་བའི་གི་དུས་ཚོད་ཅིག་ཡིན་དུས། ད་དེའི་གི་ཅིག་དངོས་སུ་ད་ཁོ་གཉིས་བར་ལ་གང་ཡང་ཅིག་ཡར་རྒྱས་མ་ཡོང་བ། ལྷག་པར་དུ་དམག་འཁྲུག་ཞི་འཇགས་འགྲོ་གི་མེད་པའི་རྟགས་མཚན་གོ་ནི་ཨ་མི་རི་ཀ་གི་ད་དྲག་རྒོལ་དེ་དངོས་སུ་བྱས་པའི་གི་རྣམ་པ་འདྲ་ཅིག་ཐོན་ནས། ད་དེའི་གི་ད་ལྟ་ཁོ་རང་ཚོ་གཉིས་ཀྱི་དམག་འཁྲུག་འདི་རེད་ན་ཧ་ཅང་གི་ཛ་དྲག་ཆེན་པོ་ནང་འགྲོ་སྲིད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་མཉམ་དུ་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།